མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་སྔར་བཞིན་གསལ་ཐང་ཡིན་པས། གཞིས་བྱེས་གཉིས་ཀྱི་བོད་མི་ཚོས་ཐུགས་གཡེང་གནང་མི་དགོས་པར་ཐུགས་བློ་བདེ་པོ་གནང་རོགས་ཞེས་གསུངས་ཀྱི་འདུག། དེ་ཡང་ད་ལྟའི་ཆར་འཛམ་གླིང་སྤྱི་དང་ཡང་སྒོས་གནས་ཡུལ་རྒྱ་གར་གྱི་ནང་དུ་ཏོག་དབྱིབས་གཉན་རིམས་དང་། གཉན་རིམས་ཀྱི་ངོ་བོ་འགྱུར་བ་ཨོ་མི་ཁྲོན་ཁྱབ་གདལ་ཆེ་ཆེར་འགྲོ་བཞིན་པ་མ་ཟད། བཞུགས་སྒར་རྡ་རམ་ས་ལར་འདས་པའི་བདུན་ཕྲག་ཁ་ཤས་ཀྱི་ནང་དུ་ནད་དུག་ཕོག་མཁན་ཕོན་ཆེ་བྱུང་ཡོད་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་གྱི་མཛད་འཆར་ཁག་གནས་སྐབས་རིང་ཕྱིར་འགྱངས་གནང་བའི་ཁྲོད། གཞིས་བྱེས་གཉིས་སུ་གནས་བཞུགས་བོད་མི་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ཀྱི་གནས་བབ་དང་འབྲེལ་བའི་ཐོག་ལ་ཐུགས་འཚབ་ཆེན་པོ་གནང་བཞིན་ཡོད་སྟབས། ད་རིང་འདི་ག་རླུང་འཕྲིན་ཁང་གིས་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་སུ་ཞལ་པར་བརྒྱུད་མགོན་པོ་གང་ཉིད་མཆོག་གི་སྐུའི་འཕྲོད་བཞེས་སྐོར་བཀའ་འདྲི་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་སྔར་བཞིན་གསལ་ཐང་ཡིན་པས། གཞིས་བྱེས་གཉིས་ཀྱི་བོད་མི་ཚོས་ཐུགས་གཡེང་གནང་མི་དགོས་པར་ཐུགས་བློ་བདེ་པོ་གནང་རོགས་ཞེས་གསུངས་ཀྱི་འདུག། དེ་བཞིན་བདུན་ཕྲག་སྔ་མའི་ནང་རྒྱ་གར་གྱི་བརྒྱུད་ལམ་ཁག་ཅིག་གི་ནང་དུ་དགའ་ལྡན་ཕོ་བྲང་གི་སྐུ་སྲུང་བར་ཏོག་དབྱིབས་ནད་དུག་ཕོག་པའི་གནས་ཚུལ་ཐོན་པ་ནི་རྒྱ་གར་བའི་སྐུ་སྲུང་ཡིན་པ་ངོ་སྤྲོད་གནང་བ་དང་སྦྲགས། རྒྱ་གར་དབུས་གཞུང་ནས་ཉེ་ལམ་ཕྱི་ཚེས་10ནས་བཟུང་མདུན་ཐོན་ཞབས་ཞུ་བ་དང་ལོ་ན་60ཡན་ལ་སྔོན་ཁབ་གསུམ་པ་སྟེ་ནུ་བར་སྨན་ཁབ་སྐྱོན་འགོ་ཚུགས་ཡོད་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་སྔོན་ཁབ་གསུམ་པ་བཞེས་གནང་མཛད་རྒྱུའི་སླད། འབྲེལ་ཡོད་ཚོར་འབྲེལ་བ་གནང་ནས་གང་མགྱོགས་བཞེས་ཐུབ་རྒྱུའི་རེ་བ་གནང་བཞིན་ཡོད་པ་གསུངས་སོང་། གཤམ་ལ་འདི་ག་རླུང་འཕྲིན་ཁང་ནས་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་སུ་ཞལ་པར་བརྒྱུད་མགོན་པོ་གང་ཉིད་མཆོག་གི་སྐུའི་འཕྲོད་བཞེས་སྐོར་བཀའ་འདྲི་ཞུས་པ་དེ་གསན་རོགས་གནང་། ཐོག་མ་དེ་སྐུ་ངོ་བློ་བཟང་སྦྱིན་པ་ལགས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། སྐུ་ངོ་ལགས། ལགས་སོ། བཀྲ་ཤིས་བདེ་ལེགས། སྐུ་ངོ་ལགས། ད་ད་ལྟའི་ཆ་ལ་ཡ་འཛམ་གླིང་སྤྱི་ལ་ཡ་ཏོག་དབྱིབས་གཉན་རིམས་རེད། ད་ནང་བཞིན་ཏོག་དབྱིབས་གཉན་རིམས་ཀྱི་གཉན་སྲིན་གྱི་ངོ་བོ་འགྱུར་བྱས་ནས་ཨོ་མི་ཁྲོན་ལབ་ཡ་དེ་ད་འཛམ་གླིང་སྤྱི་ལ་ཡ་ཁྱབ་གདལ་ཤུགས་ཆེ་ཞིག་འགྲོ་བཞིན་པ་མ་ཟད་ཅིག་འདས་པའི་བདུན་ཕྲག་ཁ་ཤས་ཀྱི་ནང་ལོགས་ལ་ཡ་ད་བཞུགས་སྒར་ལྟ་བུ་ཆ་མཚོན་པ་ན་ཏོག་དབྱིབས་གཉན་རིམས་ཕོག་མཁན་གྱི་གྲངས་འབོར་ཕོན་ཆེན་པོ་ཅིག་འདུག་སེ་བྱུང་ཡོད་རེད་བ་ལགས། དེ་འདྲའི་འདུག་སྐབས་སུ་ད་ཅིག་མང་ཚོགས་ཀྱི་ཁྲོད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ཀྱི་ཐད་ལ་ཡ་སེམས་འཚབ་གནང་མཁན་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག། དེ་འདྲའི་འདུག་སྐབས་སུ་ད་ལྟའི་ཆ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ཀྱི་གནས་བབ་དེ་ག་འདྲ་ཞིག་ཡོད་ན། འདིའི་ཐོག་ལ་ཡང་གནས་སྟངས་བྱེད་ཡ་དེ་ཡང་སྤྱིར་བཏང་ད་འཛམ་བུ་གླིང་ཚང་མ་ལོག་ལ་ཡང་ཏོག་དབྱིབས་ཀྱི་ནད་གཞི་དེ་ཁྱབ་གདལ་ཡོད་དང་ཡོད་མེད་དུ་ཟིན་ནི་རེད། དེའི་སྒང་ལ་ཡང་བར་ལམ་ནས་ད་གང་ལྟར་འགོས་ནད་ཆམ་ཚད་ཀྱི་ཡམས་ནད་ག་རེ་ཟེར་ནད་རིམས་ཀྱི་རྐྱེན་པས་ད་གང་ལྟར་ཚང་མ་ལོག་ལ་ཡང་བརྡབ་གསིག་ཆེན་པོ་ཞིག་འདུག་ཟེར་ནས་བྱུང་འདུག་ཟེར་བྱུང་ཡོད་རེད། ཡིན་ན་ཡང་ད་ང་གནས་སྟངས་ཞུ་ཡ་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུའི་འཕྲོད་བཞེས་གནས་སྟངས་ཐད་ལ་སྔར་བཞིན་སྐུ་ཁམས་གསལ་ཐང་ཡིན་པས་ནི་གཞིས་བྱེས་གཉིས་ལ་འཁོད་པའི་ཨ་ནི་དད་པ་དང་དམ་ཚིག་གཡོ་མེད་ཀྱི་བོད་མི་རྣམས་ལ་ཨ་ནི་ཐུགས་དོགས་རྣམ་རྟོག་དབང་གིས་ཨ་ནི་ཐུགས་འཚབ་དང་ད་ག་ནང་བཞིན་གྱི་ཐུགས་གཡེང་གནང་མ་དགོས་པར་ཚང་མ་ཐུགས་བློ་བདེ་པོ་གནང་རོགས་གནང་ཞེས་པའི་ཨ་ནི་ཞུ་ཡ་ཡིན། ལགས་སོ། སྐུ་ངོ་ལགས་བཀའ་དྲིན་ཆེ། ཨ་ནི་སྐུ་ངོ་ལགས་སྤྱིར་བཏང་གི་ད་ཉེ་བའི་ཆར་ད་ལྟ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་ནང་ལ་ཡ་ད་ད་ལྟ་དགའ་ལྡན་ཕོ་བྲང་གི་ཡིག་ཚང་གི་ནང་ལ་ཡ་སྐུ་སྲུང་བ་དགུ་ལ་ཡ་ད་ནད་དུག་དེ་འགོས་པའི་གནས་ཚུལ་ཅིག་ཐོན་ཡོད་རེད་བ་ལགས། དེ་ནས་འདུག་སྐབས་སུ་སྐབས་དེའི་དུས་སུ་ང་ཚོའི་རླུང་འཕྲིན་ཁང་གི་ངོས་ནས་རྡ་ས་ས་གནས་འགོ་འཛིན་ལ་ཡ་བཀའ་འདྲི་ཞུས་པའི་སྐབས་སུ་ནད་དུག་ཕོག་མཁན་དེ་ད་ལྟ་རྒྱ་གར་གྱི་སྐུ་སྲུང་བ་ཆགས་ཀྱི་ཡོད་རེད་ལབ་ནས་འདུག་ཟེར་ནས་ངོ་སྤྲོད་གནང་སོང་། ཡིན་ན་ཡང་ད་ད་ལྟ་མང་ཚོགས་ཀྱི་ཁྲོད་ལ་ཡ་དགའ་ལྡན་ཕོ་བྲང་ཡིག་ཚང་གི་ནང་ལ་རྒྱ་གར་གྱི་སྐུ་སྲུང་བ་ཙམ་མ་ཡིན་པ་ཅིག་བོད་རིགས་ཀྱི་སྐུ་སྲུང་བ་རེད། ད་ནང་བཞིན་ལས་བྱེད་པ་མང་པོ་ཅིག་ཡོད་དུས་སྐབས་སུ་ཨ་ནི་དེའི་གི་གནས་སྟངས་དེ་ག་འདྲས་ཆགས་ཀྱི་ཡོད་ན་ལགས། ད་ལྟ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་དུ་ཐོན་པ་དེའི་ཐོག་ལ་ཡ་དེ་ནི་ཀང་རའི་རྫོང་གི་རྫོང་དཔོན་གྱི་ཐོག་ནས་གསུངས་བཞག་པ་ཞིག་རེད་འདུག། དེ་ཡིན་ཁོ་རང་ཚོས་རྒྱུན་དུ་ནས་ད་ང་རང་ཚོའི་ཚིག་བེད་སྤྱོད་བཏང་ཕྱོགས་ལ་སྐུ་མདུན་གྱི་དེ་གཱཌ་ཟེར་ཏེ་སྐུ་ཆས་གང་ལྟར་སྲུང་བྱ་བྱེད་མཁན་གྱི་སྐུ་སྲུང་ལ་དེ་རྒྱ་གར་གཱཌ་ཟེར་ཏེ་རྒྱ་གར་ལ་ལྕགས་རི་སྲུང་བྱ་བྱེད་མཁན་སྐུ་སྲུང་དགུ་བྱུང་ཤག། འདི་གས་དེ་ལ་ཡག་ཏུ་ཤེས་པ་རེད། རྒྱུན་དུ་ནས་བོད་པའི་སྐུ་སྲུང་ཚོ་ལ་དེ་རྒྱ་གར་གྱི་ཅིག་འབྲེལ་ཡོད་ཚན་པ་ཁག་ནས་བེད་སྤྱོད་བཏང་ཡིན་ལ་སི་ཀུ་རི་ཊི་བྱས་ཏེ་གང་ལྟར་བདེ་འཇགས་ཉེན་སྲུང་བྱེད་མཁན་དེ་ནི་དོན་དག་གཅིག་པ་རེད་དེ་ཐ་སྙད་ཚིག་བེད་སྤྱོད་བྱེད་སྟངས་མི་འདྲ་མི་འདྲ་ཚོ་ཡོང་གི་འདུག། ད་ལྟ་མི་དགུ་གསུང་ཡག་འདི་ཚང་མ་ལོ་རྒྱ་གར་སྐུ་སྲུང་འདི་མ་གཏོགས་འདི་ནང་ལོ་ང་ཚོ་བོད་པ་འདི་མ་རེད་ཞུ་ཡ་གཅིག་དང་། རྩ་བའི་ཡང་བོད་པའི་སྐུ་སྲུང་ནང་དང་ང་ཚོ་ལས་བྱེད་ནང་ལོགས་ལ་ན་ཚ་མ་ཕོག་པ་འདི་འདྲ་མ་རེད། ཁ་ཤས་ལ་འདི་འདྲ་བྱུང་ཡོད་རེད། དེའི་སྐོར་ལ་ཡ་ཨ་ནི་ང་རང་ཚོ་དེ་ཡ་ཕོ་བྲང་ནང་ལོགས་ལ་བརྡ་རྟགས་ཚོགས་ཆུང་ཟེར་བ་དེ་ཟུར་དུ་ཡོད་པ་དེ་ཐུགས་འགན་གཙང་མ་བཞེས་ནས། ཨ་ནི་བདེ་ལེགས་སྨན་ཁང་དང་ཨ་ནི་འབྲེལ་ཡོད་སྨན་པ་ཁག་ལ་འབྲེལ་གཏུག་གནང་ནས་ཚང་མ་ཚང་གི་མི་རེ་རེ་བཞིན་བརྟག་དཔྱད་གནང་ནས་ད་ད་ལྟའི་གནས་སྟངས་ཤོར་ཕལ་ཆེར་ཚང་མ་ལོ་ཐུགས་བློ་བདེ་པོ་གནང་རོགས་གནང་ཟེར་ཏེ་གཙང་མ་གཙང་སེལ་ཟེར་བ་ཞིག་ཡག་ཐག་ཆོད་ཨང་ཀི་དང་པོ་འདུག་ཟེར་ནས་ཡོད། ལགས་སེ་སྐུ་ངོ་ལགས་བཀའ་དྲིན་ཆེ། ཨ་ནི་སྐུ་ངོ་ལགས་སྤྱིར་བཏང་གི་ད་ད་ལྟ་རྒྱ་གར་གཞུང་གི་ངོས་ནས་ཟླ་བ་འདིའི་ཚེས་10ནས་བྱས་ནས་ཨ་ནི་ཅིག་མདུན་སྐྱོད་ཞབས་ཞུ་བ་རེད། ད་ནང་བཞིན་ལོ་ན་60ཡན་གྱི་རྒན་འཁོགས་དེ་གའི་དེ་ལ་ཡ་ ནུ་བར་སྨན་ཁབ་ལགས་རེད་བ་ལགས། སྔོན་ཁབ་གསུམ་པ་དེ་འདུག་སེ་སྐྱོན་ཡ་འགོ་བཙུགས་ཡོད་རེད་བ་ལགས། དེ་འདྲ་འདུག་ག་སོ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་ཁབ་གསུམ་པ་དེ་བཞེས་ཡ་བྱུང་ཡོད་ན་ལགས། གསུམ་པ་དེ་ད་ལྟ་དེ་བཞེས་ཡ་ཐོག་ལ་ཡ་ང་ཚོ་ད་ལྟ་རྒྱ་གར་གྱི་འབྲེལ་ཡོད་ཀྱི་བཞུགས་སྒར་སྙན་སེང་དང་ད་ག་ནང་བཞིན་མ་གི་ཕར་བརྒྱུད་ནས་དེ་འབྲེལ་བ་ཞུས་དང་ཞུ་མུས་ཡིན། ཨ་ནི་མགྱོགས་པོ་འགོ་འཛུགས་ཞུ་ཐུབ་ཡག་གི་དེ་རེ་བ་ཞུ་གི་ཡོད། ལགས་སོ་སྐུ་ངོ་ལགས། ཨ་ནི་སྐུ་ངོ་ལགས་ད་ད་ལྟ་འདི་སྔོན་ལ་ཡ་ད་ལྟ་ཏོག་དབྱིབས་གཉན་རིམས་འདིའི་རྐྱེན་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་དང་པོའི་ནང་གི་དྲ་ལམ་གྱི་མཛད་འཆར་ཁག་ཕྱིར་འགྱངས་གནང་ཡོད་རེད་བ་ལགས། དེ་འདྲ་ཡིན་དུས་སྐབས་སུ་ད་ད་ལྟའི་ཆ་ལ་ཡང་ཅིག་སྔར་གྱི་མཛད་འཆར་དེ་གའི་དེ་མུ་མཐུད་ནས་ག་དུས་དབུ་འཛུགས་གནང་ཡག་གི་དགོངས་པ་ཡོད་པ་ན། ཁ་སང་སྔོན་མ་ད་ལྟ་ང་ཚོ་ཕར་མཛད་འཆར་ཕྱིར་འགྱངས་གནང་དགོས་ཡག་དེ་སྐུ་ཕྱྭའི་གི་གནས་སྟངས་ལ་ཐད་ནས་ང་ཚོ་ཡིག་ཚང་ནས་ཡར་གསོལ་འདེབས་ཞུས་ནས་གང་ཡིན་ཟེར་ན། དྲ་རྒྱའི་གི་ཐོག་ལ་མ་གཅིག་གསུངས་པའི་ཁ་ཐུག་དེ་གསུང་སྒྱུར་དང་སྐུ་པར་སྒྲོན་མཁན་དང་གློག་ཀླད་ལས་ཀ་བྱེད་མཁན་དེ་ཚོ་དང་ད་ག་ནང་བཞིན་གྱི་སྐུ་ཕྱྭའི་གི་ཞབས་ཞུ་དེ་འདྲ་ཅིག་མི་མང་པོ་ཅིག་དང་འབྲེལ་བ་ཅིག་ཆགས་བསྡད་དུས། ཨ་ནི་དེའི་རྐྱེན་པས་བྱས་ནས་ད་གང་ལྟར་ཡང་ན་ཚ་ཁྱབ་གདལ་དེ་ཡོང་མི་སྲིད་པ་ཟེར་མེད་པ་ཡིན་དུས་ད་སྔོན་འགོག་ཆེད་དུ་ཡར་གསོལ་འདེབས་བྱས་ནས་གནས་སྐབས་ཕར་ཕར་འགྱངས་ཆོག་པ་བྱས་ཏེ་གནས་ཚང་ཞུས། ཨ་ནི་བཀའ་འཁྲོལ་ཐོན་པ་ལྟར་ཨ་ནི་ཕར་ཕར་འགྱངས་ཞུས་པ་རེད། ཡིན་ནའི་རིམ་པས་ད་ན་ཚ་དེ་ག་ལེ་ག་ལེ་ཨ་ནི་དེ་གནས་སྟངས་ག་ཚོད་དེ་དྲག་ཏུ་ཕྱིན་པ་ཡིན་ན་ཨ་ནི་མུ་མཐུད་ནས་ཨ་ནི་མགྱོགས་པོ་མཇུག་སྐྱོང་ཐུབ་ཡག་གི་རེ་བ་ཞུ་གི་ཡོད། ལགས་སེ་སྐུ་ངོ་ལགས། ཨ་ནི་སྐུ་ངོ་ལགས་ངའི་དྲི་བ་ད་རང་ཙམ་ཅིག་ཡིན། ཡང་སྐུ་ངོ་ལགས་ངའི་དྲི་བ་ནང་ཆད་བསྡད་པ་ལྷག་བསྡད་པ་ཡང་སྐུ་ངོ་ལགས་གསུང་དགོས་ཡ་དེ་འདྲ་ཡོད་ན། ད་དམིགས་བསལ་ང་དེ་ཞུ་དགོས་ཡ་མི་ཆད་མེད་ལ། ད་ལྟ་དོགས་འདྲི་གནང་དེ་ག་དེ་ཡང་ངས་གང་སེམས་པ་དེ་བ་གསལ་བཤད་ཞུ་ཐུབ་ཡ་གོ་སྐབས་ཡག་པོ་བྱུང་སོང་། ཐུགས་རྗེ་གནང་། ལགས་སེ་སྐུ་ངོ་ལགས། ཨ་ནི་ང་ཚོ་ལ་ཡ་དེ་འདྲའི་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡིན། བཀའ་དྲིན་ཆེ། ལགས་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་།